འདི་བི་ལམ་ཁར་ད་ཨེ་ལི་རོཌ། འདི་ཅོག་འདུག་ཅོག་ཅོག་འདི་ཡིན་ཕ་ཁབ་ཏུ་འགྲོ་ད་ཕ་སའི་ད། ཨ་ནི་བི་ལམ་ཁར་འགྲོ་ཡ་རེད། བི་ལ་འགྲོ་ཡ། ནི་འདི་ནང་ལོགས་ལ་ཁྱི་ག་ཅིག་རྔན་པ་ཉོ་ཡ་ད་རྔན་པ་ཡིན་ཁ་ལག་ཟ་ཡ་ད་ནི་མང་པོ་ཞེ་པོ་ཞིག་འདུག་ལ་གསར་པ་རེད་ཤག་དེ་ཡོ། དེ་སང་དེ་སྙིང་རྗེ་མོ་འདུག་ད་ལྟ་ང་དེ་ཤོ་པིང་བྱེད་པ་སླེབས་ཡིན། དེ་ཚོ་མང་པོ་ཤོ་པིང་བྱེད་ཡ་ཡིན་པ་ཨ་ནི། ང་ཚོ་སྟོན་དགོས་འདི་སུ་ཆེད་དུ་ཉོ་གི་ཡོད་མེད་ངས་སྟོན་དགོས་ར། ཨ་ནི་ཤོབ་ཀི་པར་མོ་རང་རང་རེད། ད་མོ་དེ་ཆེ་དེ་ཁྱི་ག་ཅ་ལག་ཉོ་ཡ་ནི་འདི་ད་མང་པོ་ཆེ། འདི་དུག་ལོག་དེ་ཚོ་ལྟ་ཡོད་པ་དེ་ཁྱི་ཆུང་ཆུང་བ་ཅིག་གྱོན། ཨ་ནི་པེ་ཏི་དེ་ཨེ་ས་དུག་ས་ནི་ཏིང། बस ये साइज यही बचा। पांच पप्पी है। साइज तो बस यही बचे हैं। इससे दूसरा नहीं है क्या? इससे बड़े मिलेंगे आपको। बड़े कितना? इससे थोड़ा बड़ा वो चलेगा शायद। साइज 10 से 12। 12 ही। हाँ, ये तो शायद बहुत बड़ा, बड़ा हो गया। बड़ा है। ये बड़ा हो गया। कितने का ये? इसका 235 लिखा है। ये? ये बहुत बड़ा है। ये इसका कितना है देखो? 300। 300। ད་ད་ལྟ་དེ་ལ་ཉོ་ཡ་འདི་མ་ཟད་མི་འདུག་ད་ཡ། ཨ་ནི་གོས་ལོག་རྐང་གཉིས་ནི་རག་མ་སོང་། ད་དེ་ལྟ་ཡ་ད་ག་ནི་རྐང་གཉིས་མ་སོང་རག་མ་སོང་། ཨ་ནི་ད་ངས་སྟོན་འདུག་ཆུ་རོ་ཚང་མ་ལོ། ཡག་པོ་ཞིག་ལྟ་རོགས་བྱེད། དེ་སུ་ལ་ཉོ་ཡ་འདུག་ཀྱང་ཚ་དགོས་རེད་ད། རྐང་གཅིག་ལ་སྒོར་མོ་ཡན་ག་ཚོད་སྤྲད་ཤག་ལབ་པ་ཡིན་ན་དེ་ལ་རྐང་གཅིག་ལ་སྒོར་མོ་360་རུ་སྤྲད་ཤག་ཚང་མ་360་རེད་ཤག सबका सेम रेट है शायद। हाँ, मेरे को भी यही लगता है। है ना? अब कैसे करेगा? थोड़ा कम करके। हाँ, मैं बता रही हूँ, रुको। इसका कितना बोला? 690 पर मैं अभी डिस्काउंट करूँगी ना। अच्छा, ठीक है, ठीक है। कितना बना? 2070। 2070। हाँ जी। कम करके? कम करके मैं एक मिनट अंकल से पूछ लेती हूँ। हाँ। चलो, अब आप कितना बोला? मैं बोल रही हूँ कि आप 900, मतलब 1950 दे दो। 1950। སྒོར་མོ་कितना कम किया है आपने? 20। ऐसे ही। 120। हाँ। མོ་120བཅག་སོང་མོ་རང་གིས། चलो, ये दे दो, पे करते हैं। ཡང་མོ་རང་གིས་ཡང་སྒོར་མོ་120བཅག་སོང་། མོ་རང་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ད་གི་ཁྱི་འགྲོ་རེད། ཁྱེད་རང་ཚོ་ལྟ་བུ་བྱེད་སུ་ཙམ་ཁྱི་འགྲོ་འདུག་ད་དེ་ཁྱི་ད་ཡིན་པ་ཧ་གོ་བ་རང་རེད། ད་ཁྱི་ཅ་ལག་རང་ཉོས་རེད། ཚང་མ་ལ་བཀྲ་ཤིས་བདེ་ལེགས། And welcome back to my channel. ད་ང་དེ་སླེབས་སོང་། ཅ་ལག་ཉོས་སོང་། ཅ་ལག་ཉོས་སོང་། ད་ང་དེ་སླེབས་ཡོད་ར། ཀ་ཧྥེ་བིར་ས་ལ་ཡོད། ཀ་ཧྥེ་བིར་གི་ཕྱི་ལོགས་ལ་ཁྱེད་རང་ཚོ་འདི་ཡོད་རེད་དེ། དེ་ས་ཕེབས་ཀྱི་མྱོང་གོ། ད་ངས་སྟོན་དགོས་ར། འདི་རྔན་པ་དེ་ཚོ་སུ་ལ་ཉོས་ཡོད་མེད་འདི་གང་ཚ་ངས་སྟོན་དགོས་ར་ཁྱེད་རང་ཚོ། དང་པོ་ང་ཚོ་རྔན་པ་དེ་ཚོ་མ་ཟ་སྔོན་ལ། རྔན་པ་དེ་ཚོ་མ་ཟ་སྔོན་ལ་ད་ལྟ་ཁོང་ཚོ་ག་ཚོད་དེ་ཞིག་ལབ་ན། ཨ་ན་ཅིག་བྱེད་དེ་ཤག་ཁྱིམ་ཚང་ག་ཚོད་རེད་ཝེ། གསུམ་པ། ཁོ་ཁྱིམ་ཚང་ག་ཚོད་རེད། གསུམ་པ། ཁྱིམ་ཚང་གསུམ་པ་རེད། ཨ་ནི་ཁྱོད་རང་ཚོ་ཧ་གོ་ན་ཁོ་མིང་བརྩོན་འགྲུས་རེད། ཁྱོད་རང་ཚོ་ཧ་གོ་ར། ངའི་བི་ལོག་ནང་སླེབས་ས་རེད། ཁོ་རང་མི་སི་ཊར་ཝང་རེད། ཁོ་གཟུགས་པོ་ཆུ་ཚ་བོ་གི་བཀྲུ་བོར་ད་ར། ཆུ་ཚ་བོ་གི་བཀྲུ་བོར་ད་ཡ། ཆུ་གྲང་མོའི་བཀྲུ་བོར་མ་རེད་སྙིང་རྗེ། ཨོ་ཁེ། ཚང་མ་བཀྲུ་ས་རེད། ད་སྤུ་གུ་ག་ཚོད་འདུག་ལྟ་ལོ་ཁྱེད་རང་ཚོ། ཁྱི་ཕྲུག་སྤུ་གུ་ག་ཚོད་འདུག་ལྟ་ཨ། གཅིག་བསྡད་དོ། གཅིག་བསྡད། ཡེ། གཟུགས་པོ་བཀྲུ་ཚར་ཟེར་ཏེ་གཟུགས་པོ་བཀྲུ་ཚར་ཏེ། གཅིག་བསྡད་དོ། Come on, come on. ཅི་གང་གང་དོ། ཁོང་ཚོ་ལ་ངས་ཉོས་ད་རྔན་པ། ཟ་སྟོན་དེ་ཚོ། ཟ་སྟོན། དེ་ཤི་ད། དེ་ཤི་ད། ག་འདྲ་ཆུང་ཆུང་དུང་དོ་ལག་པ་ད་སའིཛ། དེ་གཅིག་དེ། ཡ་ཡ་ཡ། ལས་དེ་སྟེར་གོ་དང་འདྲ་མོ་དེ། འདི་སུ་རེད། འདི་སྤང་གིར་དོ། ཁྱོད་ཚོ་ལ་རྔན་པ་ཁྱེར་ལེ་ཡོད་དེ། ཁྱོད་ཚོ་རྔན་པ་ཁྱེར་ལེ་ཡོད། འདི་གང་ཚ་ཁྱོད་རང་ཚོ་བ་ཅི་རེད། པར་ཊི་རེད་པར་ཊི། འདི་ཤོག་འདི་ཤོག་ཝེ་འདི་ཤོག་འདི་ཤོག་དེ་རྔན་པ་དེ། དང་པོ་གོས་ལོག་ཐོག་དང་པོ་སྐམ་དགོས་རེད། ཁྱེད་རང་ཚོ་སྐམ་དགོས། ཐག་རིང་ཆེན་པོ་ཡག་པོ་འདུག་ཧེ་ལོ། ཁྱི་ཡ་སྙིང་རྗེ་མོ་འདི་འདྲ་ཡོད། འདི་ག་ཚོད་སྐྱེས་རེད་སུན་འགྲོ། ཟླ་བ་2་འགྲོ་ཚར་ད། ད་ཟླ་བ་2་འགྲོ་ཚར་རེད་ཁོང་ཚོ། སུན་འགྲོ་ཡི་ཁ་སང་དུས་སྔོན་ནས་པུ་ར་ཁོ་ར་འོ་མ་དང་དེ་ཚོ་བྲེ་ཌི་དེ་ཚོ་ཁོ་ར་སྤྲད་དེ་རེད། ཁོ་དེ་ག་ར་དེ་ཁོ་ར་དེ་ཀ་ཧྥེ་བི་ལ། ཁོ་ར་སྤྲད་དེ་རེད། ད་ཁོང་ཚོ་ཨོ་ཆེན་པོ་ཆགས་ཤག་ལ་ནི་ཨ་ཆེན་པོ་ཆགས། དེ་སུ་རེད་ཨ་མ་དེ། ཁོ་བུ་བ་ལ་རེད་དེ། ཁོ་བུ་ཡོད་རེད་ཡ། ཧོལ་དུ། ཡ་མང་པོ་ཡོད་ས། དགུན་ཁ་ལ་མ་ཤི་ནི་ད། སྤུ་གུའི་དུས་ཚོད་རོ། ལ་དེ། ཁོ་ཚོ་འོ་མ་བླུགས་མ་རེད་དེ་ན། ཁྱེད་ལ་ཡོད་ཁོ་ཚོ། འོ་མ་བླུགས་འོང་དེ་ན་ཞིམ་པོ་དཔེ། སོབ་སོབ་འགྲོ་ཟ་ཐུབ་ར་ཁོ་ཚོ། Hi, how are you? I'm good, how are you? I'm good. You're late, bit. Wow, man, so nice puppies. Yeah, just give Today's puppy's birthday. Oh, today's birthday? Yeah. Wow. There's no candle or not? No candle. No candle, but with food. They got gift, huh? Yes. Nice. After that, they'll dress up. Oh. They have to dress up. Wow. They're shivering. ད་ཁོ་ཚོ་ད་ལྟ་ཁ་ལག་ཟ་དེ་ཤག་ཁ་ལག་ཞིམ་པོ་ཞིམ་པོ། ཟ་ཟ་ཡིན་པས། ད་ད་ལྟ་དུས་ཚོད་འདི་ལ་གནམ་གཤིས་གྲང་མོ་དགུན་ཁ་ལ་ནི་ཅིག་ཉིན་རྗེས་ཁྱི་དེ་ཚོ་ལ་ནི་ཁ་ལག་འགྲོ་ད་ནི་འགྲོ་སྤྲད་ཐུབ་ན་ཡག་པོ་ས། ཁ་ལག་ཐུག་སོང་ན་ཨེ་རེད་རོ། གལ་སྲིད་སྤུ་གུ་དང་སྤུ་གུ་དུ་མཐོང་ག་ཕྱིན་ན་ད་ནི་རྙེད་པ་འགྲོ་ཉོས་རོ། ཨ་ནི་བྲེ་ཌི་འགྲོ་འོ་མ་འགྲོ་ཉོས་རོ། ཨ་ནི་སྤྲད་ཤེས་ར། འོ་དེ་ཐེངས་མ་གཅིག་བྱེད་པ་ཙམ་གྱིས་འགྲིག་གོ་ར། ད་རྟག་པར་བྱེད་ཐུབ་ན་ནི་ཡག་ཤོས་ར། དེ་རིང་ཁོ་ཚོ་ལ་ཤོ་པིང་བྱེད་ཡིན་ཉིན་རྗེས། ཁྱི་ག་ཚོད་དུ་གཅིག་གཉིས་གསུམ་བཞི་ལྔ། ཁྱི་ལྔ་དྲུག་ཡོད་རེད་ལ། གཅིག་ཁྱི་བཟོ་ལ། ལྡི་ལི་ལ་ཁྱི་རྩ་ཤ་རྒྱ་བུ་མོ་གཅིག་ལྡི་ལི་ལ་ཁྱི་བཟོ་ལ་ས། མིང་ག་ཨ་འདར་དེ་ཁོ་ཚོ་གཟུགས་པོ་བཀྲུས་ར་འོ་དེ་ད། ཡིན་ནའི་ཉི་མ་ཡག་པོ་ཤར་ཤག་ག་མི་འདུག་གཙང་མ་ཆགས་འགྲོ་ར་ཉིན་རྗེས། ཉི་མ་ཡག་པོ་ཤར་ཤག་ནི་ད་ཁོ་ཚོ་སྐམ་འགྲོ་ར། ཨ་ནི་ག་ལེ་ག་ལེ། ཨ་འདི་རྗེས་པེ་ཌི་གི་རི་འགྲོ་གཅིག་སྤྲད། པེ་ཌི་གི་རི་ད་ཅེ་ས་ཉོས་མ་ར། པེ་ཌི་གི་རི་གཅིག་ས་ག་འདྲ་དེ་ལྟའི་རོང་ཚོ་ཊེ་སི་ཊི། ཨ་གོ་ལོ་དེ་ཚོ་གཅིག་ཡོད། ཁོ་ཚོ་པེ་ཌི་གི་རི་ཊེ་སི་ཊི་ག་འདྲ་ར་ཕིལ་བྱེད་ཡིན་ཧ་གོ་མ་སོང་། ཁོ་ཚོ་ཕར་སི་ཊི་ཊའིམ་རོ་ལྟ་འོ་ད་ཤོ། ཡ། དེ་ཤོ། དེ་ཤོ་དེ་ཤོ་དེ་ཤོ་དེ་ཤོ། ཡ་ཡ་ཡ། ཊ་རའི་བྱེད་དང་པོ། ཡ། ཉ། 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 ཡ་ཡ། ཡ། ཊ་རའི་བྱེད། ཞིམ་པོ་འདུག་ལྟ་ལོ། ཞིམ་པོ་འདུག་ལྟ་ཨ། ཨོ་གཅིག་ཟ། Good, good. Take it, take it. ལེན། Good. དཔེ་ཡག་པོ་གཅིག་ཟ་ཡ། ཡིན་ད། ཤུགས་རྒྱབ། ཤུགས་རྒྱབ། No, good. སུམ་ཆ་རེ་རེ་ལེན། སུམ་ཆ་རེ་རེ་ལེན། ཡ་ཁྱེད་རང་ཚོ་ཊ་རའི་བྱེད་ཡ། ཡ་དེ་ཟ། ཟ་ཡི་འདུག་ལྟ། ཟ་ཡི་འདུག་གི་ཡག་པོ་དཔེ། Nice. ཡ། Good. Very good. ཡ་ཡ་ཆུ་ཚོད་གསུམ་ཆུ་ཚོད་གསུམ། ཡ་ཤོ་ཤོ་ཡ། དེ་ཤོ་དེ་ཤོ། ཡ། ཝའོ། དེ་དཔེ་གཉིས་པ་ཟ་ཡི་འདུག་གི་པེ་ཌི་གི་རི། ཡ། འདི་པེ་ཌི་གི་རི་འདི་ནང་ཁྱི་ག་ཅི་རོ། ཟ་ཡི་མི་འདུག་ཡ། འོ་མ་ཁྱི་ལས་འདི། ཡ། དེ་ཁོང་ཚོ་ག་ཅི་དེ། ཡོད་ད་ཤ་ཡོད་ད་བུ་ཀིང་ཕྱིན་ནས་རྗེས་ལ་སྤྲད། ཡ་ཁྱེད་རང་། ཨོ་ཁེ། ད་ཚང་མ་ངས་རྒྱབ་ངས་དེ་རིང་ཡང་འདིར་ཤ་ཉལ་ཅིག་དགེ་ཕྲུག་གང་ཟག་ཁོ་རང་ཚོ་རེ་ཞིག་དེ་རིང་ཉལ་ཅིག class. Today my class. སྤུ་ཆེ་གཉིས་དེ་དང་མོ་ནི་ཊར་གཉིས། ད་འདི་བྱིས་པ་དེ་ཚོ་ཁྱི་ཁྱི་དེ་ཚོ། ད་ད་ལྟ་ཞོགས་ཀས་ད་འདི་གམ་འགྲིག་འདི་གམ་རང་རེད། ད་དེ་ལ་ཡོད་མ་རེད། དང་པོ་ཟ་ཡ་མ་རེད་ད་ཡང་། ནད་པ་ཆགས་འགྲོ་ར། འུ་ཐུན་གྱི་ར། ཨ་མ་ལེས་ཝེ། ཨ་མ་ལེས་ཨ་མ་བེ། ཨ་མ་ལེས་བེ། ཨ་མ་འོ་མ་བཏུང་གི་འདུག་ཅུ། ཅུ་ཅུ། ཨ་མ་འོ་མ་བཏུང་གི་འདུག་ཅུ་ཅུ་ཅུ། བེ། ཨོ། འཐོམ་དེ་ཤ་ཚ། དེ། ཨ་མ་དཀར་པོ་འདིར། ཨ་མ་དེ། ཨ་མ་འོ་མ་བཏུང་ག་འགྲོ་སོང་ཡོང་ཨ་ཙ། དེ་འོ་མ་ཡག་ཡག་ཞིག་བཏུང་གི་རེད་ད་ཁོ་ཚོ། འགྲིག་སེ། ཤ་ཚ་འགྲིག་སེ་ཤིན་ཤིན། ང་ཚོ་གྲོད་ཁོག་རྒྱག་ད་ང་ཚོ་རྩེད་མོ་རྩེ་འགོ་བཙུགས་ད། ཨེ་རྐུ་མ། ཨེ་རྐུ་མ། རྐུ་མ་ཙི་དེ་རེད། ཝེ་རྐུ་མ། ཝེ། དེ་ཚོ་དེ་དེ་ཡིག་ད་ད་ཡོད་སྤྱང་པོ་འདུག་པེ་ཏི་གི་དེ་བཞག་ཡོད་ར་འཚང་ཁ་འོར་བྱས་དེ་གི། འདི་ཟས་མ་རེད། འདི་ཟས་མ་རེད་ལེ། སྤྱང་པོ་མ་འགྲོ། ཧའི་ལབ་བཀྲ་ཤིས་བདེ་ལེགས་ཡ་ལབ་བཀྲ་ཤིས་བདེ་ལེགས། ཁྱི་ལྕགས་ཤི། ལྕགས་ཤི་རེད་དེ་ཁྱི་འདི་ལྕགས་ཤི་རེད། ཆུ་ལྟ་ཡན་ཆུ་དེ་ན་འཛུལ་ཟེར་ད། ལོ་རུ་བུ་དུ་སྐད་བཏང་ཟེར། དེ་གོང་ལ་དམག་མི་ཊེ་ནིང་བྱེད་ས་དང་ཚུར་སླེབས་སོང་། ད་ང་ཚོ་ལ་ཡ་རྩེད་མོ་ཞིག་རྩེ་ཡ་རེད། རྩེད་མོ་རྩེ་ར། རྩེད་མོ་རྩེ་བྱས་རེད། ཨ་ནི་སུ་ཐོབ་སོང་ན་རོ། ཨ་ནི་ཁོ་ཚོ་ལ་རྔན་པ་ཡོད་རེད། ཧུ་ཌི་ཧུ་ཌི་གསུམ་ཡོད་རེད། ཧུ་ཌི་གསུམ། ཧུ་ཌི་གཅིག་དང་ཧའི་ནེག་ཧུ་ཌི་གཉིས་དང་ཧའི་ནེག་ཧུ་ཌི་ཧུ་ཌི་གཉིས་དང་ཧའི་ནེག་གཅིག་ཡོད་རེད་ཡ། སུ་ཐོབ་སོང་ན་ཨ་ནི་ཁོ་རང་ཚོ་ཨང་ཀི་དང་པོ་གཉིས་པ་གསུམ་པ་ལ་རྔན་པ་ཡོད་རེད། ག་ལ་ན་རྐང་གཉིས་རག་མ་སོང་ཡ། རྐང་གཉིས་ཚོང་བ་ཁོ་རང་ན་མི་འདུག་དེ་ནི་བྱས་མི་འདུག་ད་ཁོ་ཚོ་ནང་ནས་སུ་ཐོབ་སོང་ན་ཨ་ནི་དེ་སྤྲད་ཡ་རེད་ད། One. ཏིས་ཏེ་ཏིས་ཏེ། ཕར་ལ་ཆུ་ཕར་འཇོག་ཆུ་ཕར་འཇོག་ངས་ཁོ་ཟིན་ཟིན་ཏེ། མི་འདི་རེད་ཡ་བ་ནི། ད་ཁོ་ཚོ་ཕར་ལྟ་ཡ་འདུག་ཚུར་སྐད་བཏང་། ཡིན་ན་བ་འདི་རེད། ཇོ་ཁོ་ཇོ་ཐོབ་མ་དེ། ཝེ། སྐད་བཏང་སྤེ་སྐད་བཏང་། སྤེ་འགྲོ་ཟེར་དང་པོ། བརྩོན་འགྲུས་ཚང་སུ་འགྲོ་ན་འོ་དེར་ད་དང་པོ་ཆེ། ཆུ་སྐད་བཏང་ཆུ་སྐད་བཏང་ཆུ་སྐད་བཏང་། ཆུ་ཚང་སུ་འགྲོ་ན་འོ་དེར་ད། དང་པོ་ཀའོ་དེ་འགྲོ་ཚར་སོང་། བརྩོན་འགྲུས་ཚང་སུ་འགྲོ་ན། གཉིས་པ་འཁོར་དུ་དང་གི་ཡོད། ཨ་གི་ཡོད་ད་སྐད་བཏང་སྐད་བཏང་ལགས་ཆུ་ཚོད་3་ནས། ཝེ་ད་ཆུ་ཚོད་3་ནས་གཅིག་འགྲོ་ཡར་ད། འགྲོ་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 ཨང་ཀི་ཨང་ཀི་གསུམ་པ། ཝའོ། ཨང་ཀི་དང་པོ་གཉིས་པ་གསུམ་པ། ཨང་ཀི་དང་པོ་གཉིས་པ། དེ་ཨང་ཀི་དང་པོ་གཉིས་པ་གསུམ་པ། ཤོ་ད་ད་ང་ཚོ་ལ་ཌི་རེ་སི་ཡོད་དུས་ཚོད་རེད། ད་ང་ཚོ་ཌི་རེ་སི་ཡོད་རེད། ཝའོ། ཏག་ཏག་དོ། ད་ལབ། ད་ལབ། ཏག་ཏག་དོ། ཏག་ཏག་དོ། ང་ཚོ་མ་རེད། ཕི་ཊིང་ལས་ཀྱི། ཧ། ཕི་ཊིང་ལས་ཀྱི། འདི་ལུས་ལུས་ཏག་ཏག་རེད། འདི་ཞེ་དྲག་ཊའིཊ་མ་བཟོས། ཝའོ་གེ་ཟིང་ཟིང་ཟིང་། ད་འདི་ཟིན་བ་ད་ཅི་གཞན་པ་དེ་གིས། Yo, this is me. You call me Mr. Rock. My name is Mr. Rock. ཨང་ཀི་གཉིས་པ་ཁོ་རང་རང་རེད། Second position goes to Mr. མིང་མིང་ཧང་མ་ Mr. Brown. ཁོ་མིང་མི་ Mr. Brown ལྟ་ཞོར་ར། Mr. Snoop Dogg. Snoop Dogg. Wow. ཀྱེ་གོ་ལོ་ཏག་ཏག་ར་རུ་ཚེ་ཨ། སྙིང་རྗེ། Wow, the style. This style. Yay. What's up? Cool. འདི་བས་པས། ཡ། ད་སུ་རང་གི་གསུམ་པ། ཅི་ད་ཅི་རེད་འདི་དོ། ཁོ་དེ། དེ་གཅིག་དེ་ཁྱོན་དེ། སེང་གཙོ་རུ་གཏོང་སར། ཡོ། Yo, yo. It's your birthday. They call me Mr. Rock. It's your birthday. Akimbo, come on. ད་ཁོ་ཚོ་འདྲ་རེད། All right. You guys are the winner. All right, ཚང་མ་ལོ་ཨ་ནི། ད་བི་ཌིའོ་དེ་ག་རང་ཙམ་བྱས་ཡིན། ཨ་ནི་ཁྱེད་རང་ཚོ་བི་ཌིའོ་དེ་ལྟད་མོ་ཆེན་པོ་བྱུང་བའི་རེ་བ་ཡོད། ཁྱི་དགའ་མཁན། སེམས་ཅན་ལ་དགའ་མཁན། སེམས་ཅན་སུ་ལ་དགའ་ནའི་འགྲིག་གོ་རོ། སེམས་ཅན་ལ་དགའ་མཁན་མང་པོ་ཡོད་རེད་ཚང་མ། ཁྱི་འགྲོ་ཡིན་ན་དཔེ་སྙིང་རྗེ་མོ་འདུག་སྤུ་གུ་ཆུང་ཆུང་རེད། དགུན་ཁ་ལ་ནི་སྤུ་གུ་དེ་འདྲ་མང་པོ་དཔེ་སྐྱེ་གི་རེད། དུས་ཚོད་དེ་ལ་དགུན་ཁ་དུས་ཚོད་དེ་ལ། ད་ད་ལྟ་འགྲོ་ཡིན་ན་དེ་བ་ལ་སྐྱེ་ཡོད་རེད་ཡ། ད་ལྟ་སྤུ་གུ་དྲུག་སྐྱེ་ཡོད་རེད། སྤུ་གུ་གཅིག་མ་ཁྱི་ཚ་ཤ། ཁང་ཚ་དེ་དེ་རིང་གོ་ལོ་དེ་ཚོ་གྱོན། ནི་པེ་ཏི་ཀི་རི་ཟ་ཁ་ལག་ཟ་ཕྱིར་རེད། གཟུགས་པོ་བཀྲུས་པུ་ར་ཕྱིར་ར། ཨ་ནི། གོ་ལོ་དེ་ཚོ་སྙིང་རྗེ་མོ་མཐོང་དང་། ཨ་ནི་ཚང་མ་ལོ་ཨ་ནི་བའི་བའི་ཊེག་ཁེར། ཨ་ནི་ཁྱོད་ཚོ་ནང་སའིཌ་ལ་ཁྱི་དེ་འདྲ་ཡོད་པ་ཡིན་ན་ཨ་ནི་ཁ་ལག་དེ་ཚོ་སྤྲད་རོགས་བྱེད། ཁ་ལག་དེ་ཉི་མ་རྟག་པར་ཏོག་ཙམ་སྤྲད་དེ་ན་འགྲིག་གོ་ར། འོ་དེ་སྤྲད་རོགས་བྱེད་ཚང་མ་ལོ། ཁོ་ཚོ་ཡང་ཧ་སི་ཀི་འགྲོ་དོག་པོ་འདུག་གི། ཧ་སི་ཀི་རེད། ཁོ་པ་ཧ་སི་ཀི་རེད། ཙམ་ས་རེད། གང་ཧ་སི་ཀི་དེ་ཤོར་ཡིན་ཟེར་ལ། ཧ་སི་ཀི་རེད། སིམ་བ། སིམ་བ། You guys amazing. You guys are the winner of 100 meter race. Dog roadies. Tibetan dog roadies. You guys. Second, third. You guys are the winner of Tibetan dog roadies. Next time, roadies. Chief guest རེད། ཁྱེད་རང་chief guest། ཁོ་རང་chief guest། དེ་chief guest། ག་རེ་དེ་ད་སྙིང་རྗེ་མོ། ཡོ། ཚང་མ་ལ་བའི་བའི་ལ། བའི་བའི། ཊ་ཊ། ཊ་ཊ། ཕོ་ཊོ་ཤུཊ་བྱེད། ཕོ་ཊོ་ཤུཊ། ད་ཨ་མ་དེ་ལས་ཁ་ལག་དེ་ཕར་བཞག་ཡིན་པ། ཨ་མ་དེ་ཁ་ལག་ཟ་དེ་བཞག་མཉམ་དུ་ཕྲུ་གུ་དེ་ཚོ། སྙིང་རྗེ་མོ་བུ་ཚོ།